རྒྱལ་སྤྱིའི་གསར་འགྱུར་གསན་ཡག་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2125་སྤྱི་ཟླ་12པའི་ཚེས་9་རེས་གཟའ་མིག་དམར་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡག་གི་གསར་འགྱུར་དང་པོ་འདི་ག་རེ་འདུག་ཞུས་པ་ན། ཉེ་ཆར་རྒྱ་གར་གྱིས་ཨ་ནི་ཁྲིམས་གཞི་གསར་པ་ཅིག་གཏན་འབེབས་གནང་ཤག་འདི་ག་རེ་འདུག་ཞུས་པ་ན། རྒྱ་གར་ནང་ལོགས་ལ་ཐ་མག་ཊོ་བྷེ་ཀོ་ཟེར་བ། ཐ་མག་དང་འབྲེལ་བའི་ཨ་ནི་རྫས་འདྲ་ཁ་ནང་ཟ་ཡ་དང་ཨ་ནི་མང་པོ་འབྱོར་བ་དེ་ཚོའི་སྒང་ལ་གོང་སྤར་གྱི་ཡིན་ཟེར་བ། ཨ་ནི་དེ་ཚོའི་སྒང་ལ་ཁྲལ་ཐོལ་པ་རྒྱག་གི་ཡིན་ཟེར་བྱས་གཏན་འབེབས་གནང་ཤག་ད་ཉེ་ཆར་འགྲོ་དང་འགྲོ་བཞིན་པའི་རྒྱ་གར་གྱི་གྲོས་ཚོགས་ནང་ལོགས་ལ་ཨ་ནི་ཁྲིམས་གསར་པ་ཞིག་གཏན་འབེབས་གནང་འདུག་ག་རྒྱ་གར་སྐད་ནང་ཞུས་ན་ལོག་ས་བྷ་ཟེར་ན་ཟེར་འདུག་ག་འོ་འདི་ནང་ལ་ཁོ་རང་ཚོས་གཏན་འབེབས་བྱས་བྱས་ཡིན་ན་རྒྱ་གར་རྒྱལ་ཡོངས་ལ་ཨ་ནི་ཊོ་བྷེ་ཀོ་ཟེར་བ་ཐ་མག་དང་འབྲེལ་བ་ཡོད་སྐྱོན་འདི་ཡོད་པ་དེ་ཚོ་ལ་ཨ་ནི་གོང་ཆེ་རུ་ཟེར་མ་རེད། GST་ཟེར་བ་ཁྲལ་དེ་ཨ་ནི་ཐོལ་པ་རྒྱག་གི་ཡིན་གསུངས་ཤག་རྒྱ་གར་ནང་ལོགས་ལ་ད་ལྟའི་ཆ་ནས་གལ་སྲིད་ཁྱེད་རང་ཐ་མག་རྐང་1000་ཉོས་པ་ཡིན་ན་སྒོར་མོ་2700་རེད་ས། ད་རྒྱ་གར་གྱི་ཁྲིམས་གསར་པ་ཅིག་བཟོས་རྗེས་ཁྲལ་ཐོལ་པ་ཞིག་རྒྱག་འདུག་ག་ཨ་ནི་གལ་སྲིད་རྐང་1000་ཉོས་པ་ཡིན་ན་ཁྱེད་རང་སྒོར་མོ་11000་སྤྲད་དགོས་རེད། ཐ་མག་ཉོ་དུས་ཙམ་པའི་སའིཛ་ཆེ་ཆུང་དང་ཕིལ་ཊར་ཟེར་བ་ནང་ལོགས་འཐེན་ཡས་དེ་ཨ་ནི་དེའི་རྒྱུ་ཆ་ལ་དཔག་པའི་ཨ་ནི་GST་ཟེར་བ་Good and Service Tax་ཨ་ནི་ཅ་ལག་གི་ཁྲལ་དེ་ཨ་ནི་དེ་ལ་དཔག་པའི་གོང་རྒྱག་པ་རེད། དེ་ནང་བཞིན་གྱི་ཅི་ཝིང་ཊོ་བྷེ་ཀོ་ཟེར་འདུག་ག་རྒྱ་གར་ཁ་ཤས་ཁ་ནང་བླུགས་བྱས་དམར་པོ་བཟོ་ཅིག་ཟས་བྱས་མཆིལ་མ་གཡུག་འདུག་ག་དེ་ཚོ་བྱས་རེད་པ། ཨ་ནི་པཱན་མ་ས་ལ་ས་ཅིག་བྱས། ཨ་ནི་གུ་ཀ་ལབ་ཞུ་འདུག་པ། ད་ཁ་ནང་ཟ་ཡ་དང་དེ་འདྲ་ཊོ་བྷེ་ཀོ་ཟེར་བ་རྫས་དང་འབྲེལ་བའི་མང་པོ་ཅིག་འདུག་དེ་ཚོ་ཚང་མ་ལོག་ལ་གོང་སྤར་གྱི་རེད། རྒྱ་གར་དབུས་གཞུང་གི་གྲོས་ཚོགས་ནང་ག་རེ་གསུངས་འདུག་ལབ་ཡིན་ན། གལ་སྲིད་ཐ་མག་དེ་གོང་ཆེན་པོ་ཞིག་བརྒྱབ་ཡིན་ན་ད་ཨ་ནི་མི་ཚང་མས་ཟ་མ་ཐུབ་ཅིག་ཆགས་དུས་ཙམ་པ་ཡིན་ན། ཨ་ནི་འཕྲོད་བསྟེན་ལ་ཕན་གྱི་རེད་པ། ཡང་མི་དེ་ཚོ་གོང་ཆུང་ཆུང་རེད་ཤག་བསམ་བྱས་ཉོ་ཐུབ་ཡིན་ན་ཨ་ནི་ཟ་མཁན་མང་མང་བྱས། མི་མང་གི་ཨ་ནི་འཕྲོད་བསྟེན་ལ་ཧང་སང་གནོད་འདུག་ཟེར་བ། ཁ་སྐྲན་ནད་ཕོག་རྒྱུ་དང་ཨ་ནི་གློ་བ་ཀེན་སར་ཟེར་བ་སྐྲན་ནད་ཕོག་རྒྱུ་དང་ད་ན་ཚ་མང་པོ་ཅིག་བྱུང་གི་རེད་པ། དམིགས་བསལ་གྱི་ཐ་མག་འཐེན་མཁན་དེ་ཚོ་ཡིན་ན་སོ་གཅིག་པོ་མིན་པ་བྱས་གཡས་གཡོན་གྱི་མི་དང་ནང་མི་དང་དེ་ཚོ་ཚང་མ་ལོག་ལ་ཨ་ནི་གནོད་སྐྱོན་ཚབས་ཆེན་ཞིག་ཕོག་གི་རེད་པ། འོ་དེ་རྐྱེན་བྱས་ཡིན་ན་རྒྱ་གར་གཞུང་གིས་མི་མང་གི་འཕྲོད་བསྟེན་གྱི་ཆེད་དུ་རེད་པ། ཨིན་སྐད་ནང་ཞུས་ན་public health་ཟེར་འདུག་ག་འོ་དེ་ཆེད་དུ་ཨ་ནི་གོང་དེ་སྤར་གྱི་ཡིན་གསུངས་ཤག་ད་དེ་རྒྱ་གར་དབུས་གཞུང་གིས་ག་རེ་བྱས་ནས་ཨ་ནི་གོང་ཚད་ཆེན་པོ་ཞིག་བརྒྱབ་ཡོད་རེད་ཞུས་པ་ཡིན་ན། ད་ལྟ་རྒྱལ་སྤྱིའི་གི་གོང་ཚད་འདི་ལ་བལྟས་པ་ཡིན་ན་ད་གལ་སྲིད་གོང་ཆེ་ཡོད་པ་ཡིན་ན་ད་ཊོ་བྷེ་ཀོ་ཟེར་བ་ཐ་མག་རིགས་དང་དེ་ཚོ་ཟ་ཡ་དེ་ཚོ་ཨ་ནི་མི་དེ་ཚོས་ཟ་ཡ་དེ་ཉུང་བཏང་། ཐ་མག་འཐེན་དེ་ཉུང་བཏང་གི་རེད་ཟེར་བ། འོ་ད་གོང་ཆེན་པོ་ཞིག་འདུག་བསམ་བྱས་རེད་པ། འོ་འདི་ལ་རྐྱེན་བྱས་ཡིན་ན་ཨ་ནི་གོང་ཚད་འདི་སྤར་གྱི་ཡིན་ལབ་དེ་ཤག་གོང་ཆེན་པོ་ཡིན་ན་ཨ་ནི་མི་དེ་ཚོ་ཟ་ཡ་ཉུང་ཞིག་རེད་པ། ཉུང་བྱས་ན་མི་ཨ་ནི་སྐྲན་ནད་ཕོག་མཁན་ཡིན་ནའི་འདྲ་ན་ཚ་ན་མཁན་ཉུང་འགྲོ་རེད་པ། འོ་འདི་རྐྱེན་བྱས་ཡིན། ད་རྒྱ་གར་ནང་ཆ་མཚོན་པ་ན་ཊོ་བྷེ་ཀོ་ཟེར་འདུག་ག་དེ་འདྲའི་ཁ་ནང་འདྲ་མ་འདྲ་ཟ་ཡ་དང་མཆིལ་མ་གཡུག་ཡ་དང་ང་ཚོ་མཐོང་དུས་ཙམ་པ་ཡིན་ན་མང་ཆེ་ཅིག་སུས་ཟ་གི་འདུག་ལབ་ཡིན་ན། རྒྱ་གར་ནང་ལོགས་ལ་སྐྱོ་པོ་ཡོད་པ། མི་ཚང་སྐྱོ་པོ་དེ་ཚོའི་གི་younger people་ཟེར་འདུག་ག་གཞོན་གཞོན་དེ་ཚོས་མང་པོ་ཞེ་པོ་ཅིག་ཟ་གི་རེད་ས། དེ་ཅིག་དཀའ་ལས་ཁག་པོ་དང་ཁ་ནང་དམར་པོ་དེ་བླུགས། ཨ་ནི་མཆིལ་མ་གང་བྱུང་མང་བྱུང་གཡུག་ཚ་པོ་བཟོས་བྱས་རེད་པ། འོ་དེ་འདྲ་བྱེད་དུས་ཙམ་པ་ཡིན་ན་དེ་ཚོ་ལ་གོང་ཕབ་པ་ཡིན་ན་ཁོ་ཚོའི་དངུལ་དེ་བསག་ཡ་དང་བེད་སྤྱོད་ཡག་གི་ཕྱོགས་ལ་བཏང་ཡ་ཡོད་མ་རེད་པས། ཁ་ལག་ཡག་པོ་ཟ་ཡ། དུག་ལོག་ཡག་པོ་གོན་ཡ། དངུལ་བསག་ཡ་དེ་འདྲས་བྱེད་ཀྱི་རེད་བྱས་བྱས་ཨ་འདྲས་གསུངས་ཤག་དེ་ནང་བཞིན་གྱི་ཁོ་རང་ཚོས་ག་རེ་བཤད་འདུག་ལབ་ཡིན་ན། ད་ལྟ་མི་ཚང་དབུལ་པོའི་གི་གཞོན་སྐྱེས་མང་པོ་ཅིག་ལ་ན་ཚ་ཚབས་ཆེན་ཕོག་རྒྱུ་དེ་ཁོ་ཚོས་ད་རྒྱུན་ལྡན་ནས་རྟག་པར་ཅིག་ཟས་བྱས་དེ་ཊོ་བྷེ་ཀོ་ཟེར་བ་ཁ་ནང་བླུག་ཡ་དེ་ཚོ་གོང་ཆུང་ཆུང་སོང་ཙང་མང་པོ་ཅིག་ཟས་པའི་རྐྱེན་བྱས་ཨ་ནི་མིད་པ་དང་གློ་དང་ད་གང་བྱུང་མང་བྱུང་སྐྲན་ནད་ཕོག་ཡ་བྱུང་བ་དེ་འདྲའི་ན་ཚ་མང་པོ་ཞིག་འདུག་ཚབས་ཆེན་ཞིག་རྒྱ་གར་ནང་ལོགས་ལ། ད་གནས་ཚུལ་འདི་དང་རྐྱེན་པས་ཡང་རྒྱ་གར་མང་པོ་ཅིག་གིས་དགག་པ་རྒྱག་མཁན་ཟུར་མ་རེད། ཟུར་ཟ་བྱེད་མཁན་འདྲ་མང་པོ་ཞིག་འདུག་ར། ཁོ་ཚོས་ག་རེ་བཤད་འདུག་ལབ་ཡིན་ན། གལ་སྲིད་གཞུང་གིས་འདི་ག་ལ་གོང་ཕབ་པ་ཡིན་ནའི་ལས་སྤར་བ་ཡིན་ནའི་ལས་ར། ཨ་ནི་རྒྱ་གར་ད་སྐྱོ་པོ་བཟོ་མ་རེད་པས། དེ་ཚོ་ཟ་མཁན་དེ་ཚོ་ཨ་ནི་ཉོ་གི་རེད་ཟེར་བ། ཁྲིམས་འགལ་ཐོག་ནས་མང་པོ་ཉོས་འདི་བྱེད་ཀྱི་རེད་པ། འོ་འདི་ཁོ་ཚོ་ལ་དཀའ་ངལ་ག་ནས་དཀའ་ངལ་འཕྲད་རེད་ཟེར་བ། གོང་ཆེ་ག་ཆེར་འགྲོ་དུས་ཙམ་པ་ཡིན་ན། ད་དེ་གཞུང་གིས་ག་རེ་བྱེད་ཐུབ་རེད་ལབ་ཡིན་ན། Public Health Awareness་ཟེར་འདུག་ཨ་ནི་འཕྲོད་བསྟེན་དང་འབྲེལ་བའི་གོ་རྟོགས་སྤེལ་རེས་བྱེད་པ། མི་མང་གིས་འོ་འདི་ཟས་པ་ན་གི་རེད་ཤི་གི་རེད་ལབ་ཡ་དེ་བྱས། དེ་ནས་ཨ་ནི་ཁོ་ཚོ་ལ་ཐ་མག་དང་དེ་ཚོ་ཁ་ནང་ཟ་ཡ་དེ་ཚོ་བཅད་ཡ་གི་ཐབས་ལམ་བསླབ་ཡ་བྱེད་པ་གཞུང་ངོས་ནས། འོ་དེ་འདྲ་བཟོས་པ་ཡིན་ན་ཨ་ནི་དེ་ནང་བཞིན་གཞུང་གིས་ཁྲིམས་བཟོས་བྱས་རེད་པ། ཨ་འདྲ་འཐེན་ཆོག་མ་རེད་ལོ་ཨ་འདྲ་འདྲ་འདྲ་ལ་དེ་འདྲ་བྱས་པ་ན་ཡག་པོ་ཡོད་རེད། གོང་སྤར་བ་ལས་དེ་འདྲ་གི་བསམ་ཚུལ་ཡང་གསར་ཁང་ནང་ལ་མཉམ་སྤྱོད་བྱས་ཤག་མི་མང་པོས། དེ་རིང་གསར་ཁང་ནང་སྐད་གྲགས་ཆེ་བའི་གསར་འགྱུར་གཉིས་པ་དེ་ག་རེ་འདུག་ཞུས་པ་ཡིན་ན། སྲིད་འཛིན་ཁྲོམ་གྱིས་ཡང་སྒོ་ཁྲལ་གསར་པ་ཞིག་བརྒྱབ་རེད་ཤག་དམིགས་བསལ་གྱི་རྒྱ་གར་དང་ནི་ཁེ་ན་ཌ་ལ་རྒྱ་གར་གྱི་འབྲས་འདི་མཚོན་པ་ཡིན་ན་ཨ་ནི་ཨ་རི་ལ་ཧང་སང་ཡ་མང་པོ་ཅིག་ དབོར་དགོས་རེད་ཟེར་བ། དེ་ནང་བཞིན་གྱི་ཀེ་ན་ཌ་གི་ཕར་ཊི་ལའི་ཛར་ཟེར་བ་ལུད་ཡོད་པ། ཞིང་ཁའི་ནང་བླུག་ཡ་དང་དེ་ཚོའི་ལུད་དེ་ཀེ་ན་ཌ་ནས་ཨ་ནི་ཨ་རི་ལ་དབོར་འགྲོ་དགོས་རེད་ཟེར་བ། འོ་དེ་གཉིས་ལ་ཨ་ནི་སྒོ་ཁྲལ་ཐོལ་པ་ཅིག་རྒྱག་པ་ཡིན་ལབ་བསྡད་ཤག་སྲིད་འཛིན་ཁྲོམ་གྱིས། ཁ་སང་གི་གསར་ཁང་ནང་ག་རེ་བཤད་སོང་ལབ་ཡིན་ན། ཨ་རིའི་ནང་ལོགས་ལ་ད་རྒྱ་ནག་དང་ཨ་རི་བར་དུ་ལ་སྒོ་ཁྲལ་དེ་དམག་ཅིག་བྱུང་བསྡད་པ། ཚོང་གི་དམག་བྱུང་ཙང་ཨ་ནི་རྒྱ་ནག་གིས་ད་ལོའི་ཨ་རིའི་རྩ་ནས་སྲན་མ་ཉོ་ཡས་དེ་མཚམས་བཞག་པ། སྲན་མ་དེ་ནམ་རྒྱུན་ཡིན་ན་རྒྱ་ནག་གིས་ཨ་རིའི་རྩ་ནས་ཉོས་རྗེས་སྒོ་ཕྱུགས་སེམས་ཅན་སྤྲད་ཡིན་ནའི་འདྲ། ཕག་པ་དང་བྱ་དེ་དང་དེ་ཚོ་ལ། དེ་ནས་ཏོ་ཧྥུ་དང་སོ་ཡ་སོ་སི་ཟེར་བ་ལྗང་མྱུག་དང་དེ་ཚོ་བཟོ་ཡས་བེད་སྤྱོད་གཏོང་གི་འདུག་ག་མང་པོ་ཅིག་བཟོ་ཡས་བེད་སྤྱོད་གཏོང་དུས་ཙམ་པ་ཡིན་ན་ད་ལོ་དེ་ད་རྒྱ་ནག་གིས་ཉོས་ཡོད་མ་རེད་པ། མ་ཉོས་ཙང་ཨ་རིའི་ནང་ལོགས་ལ་ཞིང་པ་མང་པོ་ཅིག་ལ་དཀའ་ངལ་ཆེན་པོ་ཞིག་འཕྲད་སོང་ང་། འཕྲད་དུས་ཙམ་པས་ཨ་ནི་ཁ་སང་ག་རེ་བཤད་སོང་ལབ་ཡིན་ན་ཕོ་བྲང་དཀར་པོ་ནས་ད་ཞིང་པ་དེ་ཚོ་ལ་ཨ་རི་གིས་རོགས་སྐྱོར་བྱེད་ཀྱི་ཡིན་ཟེར་བ། དུང་ཕྱུར་ཨ་རིའི་ཌོ་ལར་དུང་ཕྱུར་12་ཅིག་རོགས་སྐྱོར་བྱེད་ཀྱི་ཡིན་ལབ་སོང་ང་། འོ་འདི་ལབ་དུས་ཙམ་པ་ཡིན་ན་དེ་རིང་ག་རེ་བཤད་འདུག་ལབ་ཡིན་ན། སྲིད་འཛིན་ཁྲོམ་གྱིས་རྒྱ་གར་གྱི་འབྲས་ཚང་མ་ལོ་རྒྱ་གར་ཨ་རིའི་ནང་ལོགས་དབོར་སླེབས་འདུག Dumping rice into the USA ཟེར། ཁོ་རང་ཚོ་རྒྱ་གར་གྱི་འབྲས་ནི་ཆོ་ཡོད་ལ་མེད་ལ་ཚང་མ་ཨ་རིའི་ནང་ལ་དབོར་སླེབས་འདུག་བྱས་ཙང་ཨ་ནི་འདི་གོང་དཔེ་ཆུང་ཆུང་རེད་ཤག་ཟེར་བ། རྒྱ་གར་ནས་ཨ་རི་ལ་དབོར་ཡས་ཀྱི་འགྲོ་སོང་ཤོར་བ་དེ་ཆུང་ཆུང་དཔེ་རེད་ཤག་བྱས་ཙང་ཨ་ནི་ཨ་རིའི་ནང་ལོགས་ལ་འབྲས་བཏབ་མཁན་གྱི་མི་དེ་ཚོ་ཞིང་པ་དེ་ཚོ་ལ་གནོད་ཧང་སང་ཡ་ཞིག་སྐྱེལ་འདུག་དེའི་རྐྱེན་ཙང་ཨ་ནི་རྒྱ་གར་གྱིས་གལ་སྲིད་ཨ་རིའི་ནང་ལོགས་འབྲས་དབོར་བ་ཡིན་ན་ད་དེ་ལ་སྒོ་ཁྲལ་ཆེན་པོ་ཞིག་རྒྱག་གི་ཡིན་ལབ། ནས་ཀེ་ན་ཌ་གི་ལུད་ཟེར་བ་ཕར་ཊི་ལའི་ཛར། ད་ལུད་ལབ་དེ་ཚལ་བཏབ་ནའི་འདྲ། འབྲུ་རིགས་བཏབ་ནའི་འདྲ་ཧང་སང་ཡ་གི་གལ་ཆེན་པོ་རེད་པ། བྱས་ཙང་ཨ་ནི་ཀེ་ན་ཌ་གི་ལུད་འདི་ཨ་རིའི་ནང་ལ་དབོར་སླེབས་དུས་ཙམ་པ་ཡིན་ན་སྲིད་འཛིན་ཁྲོམ་གྱིས་ཡང་ཀེ་ན་ཌ་གི་ལུད་ལ་ཨ་ནི་སྒོ་ཁྲལ་ཆེན་པོ་ཞིག་རྒྱག་པ་ཡིན། ག་ཅི་ལབ་ཡིན་ན། Domestic fertilizer production ཟེར་གྱི་འདུག་ཨིན་སྐད་ནང་ཞུས་ན་ཨ་རིའི་ནང་ལོགས་ལ་ཁོ་རང་ཚོས་ཀྱི་རྫས་ལུད་བཟོ་ཡས་བྱས་པ། སོ་སོས་བཟོས་བྱས་སོ་སོས་བེད་སྤྱོད་བཏང་ཡ་འདི་ལ་སེམས་ཤུགས་སྤར་གྱི་ཡིན། བྱས་ཙང་ཕྱི་ལོགས་ཀྱི་རྒྱལ་ཁབ་ལ་བརྟེན་བྱས་ཨ་ནི་ཞིང་པ་དེ་ཚོས་ཅིག་ཉོ་ཡས་བྱས་པ། འོ་འདི་ལ་ཨ་ནི་དགག་པ་བཟོ་རེད། འདི་ལ་སྒོ་ཁྲལ་ཆེན་པོ་ཞིག་རྒྱག་པ་ཡིན་ཟེར་བ། ཁོ་རང་ཚོ་ཞིང་པ་རང་གི་མི་མང་དེ་ཚོས་ཨ་ནི་ཌོ་མེ་སི་ཊིག་ཕར་ཊི་ལའི་ཛར་སོ་སོ་སོ་ལུད་བཟོ་དགོས་རེད་བྱས་བྱས་དེ་འདྲའི་གི་ཡང་ཁྲིམས་གསར་པ་བཟོས་ཤག་མདང་དགོང་མཚན་ལ་CNN་དང་BBC་གསར་ཁང་ནང་ལ་མཉམ་སྤྱོད་ཅིག་བྱས་སོང་ང་། ཉི་ཧོང་ལ་ཨ་ནི་ས་ཡོམ་རིམ་པ་7.5་ཞིག་རྒྱག་པ་རེད་བྱས་བྱས། ཨ་ནི་མདང་དགོང་འོ་ད་བརྒྱབ་ཤག་པ། བྱང་ཕྱོགས་ལ་ཉི་ཧོང་གི། ཨ་ནི་ཉི་ཧོང་གི་སྲིད་བློན་མོ་རང་གིས་ཏ་ཀ་ཅི་གིས་ག་རེ་གསུངས་འདུག་ལབ་ཡིན་ན། ཨ་ནི་ཉི་ཧོང་ནང་ལོགས་ལ་མདང་དགོང་དགོང་དག་ས་ཡོམ་7.5་བརྒྱབ་སོང་ཟེར། ད་ཉི་ཧོང་གི་གནམ་གཤིས་སྔོན་བརྡས་གསལ་བསྒྲགས་བྱས་པ་ནང་བཞིན་རེད་པ། བྱས་ཙང་མི་30་ལ་རྨས་སྐྱོན་ཚབས་ཆེན་ཕོག་ཤག་ཨ་ནི་དེ་ནང་བཞིན་གྱི་ཁོ་རང་ཚོ་གི་ས་ཆ་དང་ལམ་ཁ་བྱས་རེད་པ། ཁང་པ་བྱས་མང་པོ་ཅིག་ཨ་ནི་ས་ཡོམ་བརྒྱབ་བྱས་གནོད་འཚེ་ཆེན་པོ་ཞིག་བྱུང་ཤག་ཁང་པ་རྡིབ་ཡས་སོགས་དང་ལམ་ཁ་རྡིབ་ཡས་སོགས་འདྲ་ཡོད་རེད་པ། ཨ་འདྲ་བྱུང་ཤག་ཟེར་བ། དེ་ནས་ཨ་ནི་ཕ་གི་ཉི་ཧོང་ལ་ཡོད་པའི་བྱང་ཕྱོགས་ལ་རེད་པ། མི་མང་པོ་ཅིག་སྟོང་ཕྲག་མང་པོ་ཅིག་ཨ་ནི་ས་ཆ་དེ་ནས་གནས་སྤོས་བྱེད་དགོས་བྱུང་སོང་། ཁོ་རང་ཚོ་ནང་ནས་རེད་པ། ཕ་གི་ལ་བསྡད་པ་ཡིན་ན་ཨ་ནི་ཉེན་ཁ་ཆེན་པོ་ཅིག་ཡོད་ཙང་ཨ་ནི་མུ་མཐུད་བསྡད་ཡོད་མ་རེད། ཉི་ཧོང་གི་གཞུང་གིས་ཡིན་ནའི་ལས་ཁོ་རང་ཚོས་མི་སྐྱོབ་མཁན་དང་དམག་མི་དང་ཨ་འདྲ་བཏང་བྱས་ཨ་ནི་རོགས་སྐྱོར་བྱེད་དང་བྱེད་བཞིན་པ་རེད་ཤག་ཁ་ལག་དང་དུག་ལོག་དང་བསྡད་ས་དང་ཨ་འདྲ་སྤྲད་བྱས་ཨ་འདྲ་གི་གནས་ཚུལ་བྱུང་ཤག་ཉི་ཧོང་ནང་ལོགས་ལ། དེ་རིང་གསར་ཁང་ནང་སྐད་གྲགས་ཆེ་བའི་གསར་འགྱུར་གཅིག་དེ་ཁ་སང་གོ་ཝ་ལ། Brunch by Romeo Lan ལ་ཨ་རག་བཏུང་ས་དང་གཞས་འཁྲབ་སའི་གི་ཟ་ཁང་ཅིག་སྟབས་མ་ལེགས་པ་ཅིག་ལ་གེ་སི་སི་ལིན་ཌར་ཟེར་བ་གེ་སི་འཐོར་བྱས་མེ་སྲེག་སྐོར་ཐེབས་སོང་ང་། མེ་སྲེག་ཐེབས་བྱས་ཡིན་ན་ཨ་ནི་དེ་གི་སྦྱིན་བདག་དེ་ཐའི་ལེན་ལ་ཨ་ནི་བྲོས་འགྲོ་རེད་བྱས་བྱས་གསར་ཁང་ནང་ལ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས་ཤག་རེད་པ། མེ་སྐྱོན་ཤོར་ཚར་བའི་ཆུ་ཚོད་1་གི་རྗེས་སུ་ཨ་ནི་དེའི་སྦྱིན་བདག་གནམ་གྲུ་ནང་ལ་འཕུར་བྱས་རེད་པ། ཐའི་ལེན་ལ་བྲོས་ཕྱིན་ཤག་གོ་ཝ་གི་ཉེན་རྟོག་པས་ཨ་ནི་BBC་གསར་ཁང་ནང་ལ་ཨ་འདྲ་མཉམ་སྤྱོད་བྱས་ཤག་གནས་ཚུལ་འདྲ་ཞིག་འདུག་ཁ་སང་གི་རེས་གཟའ་ཉི་མ་འདི་ལ་སྟབས་མ་ལེགས་པ་ཅིག་ལ་ཐབ་ཚང་ནང་གི་གེ་སི་སི་ལིན་ཌར་ཟེར་བ་འདི་འཐོར་བྱས་ཡིན་ན་ཁང་པ་སྐོར་མེ་སྲེག་ཐེབས་སོང་ང་། དེ་དུས་ཨ་ནི་མི་25་གྲོངས་པ་རེད་ཟེར། གྲོངས་ཚར་བའི་ཆུ་ཚོད་1-2་རྗེས་ལ་ཨ་ནི་སྦྱིན་བདག་གཉིས་བྲོས་ཕྱིན་ཤག་ཟེར་བ། བྲོས་ཕྱིན་བྱས་ཡིན་ན་གོ་ཝ་གི་ཨ་ནི་པུ་ལིས་ཉེན་རྟོག་པས་ག་རེ་བཤད་འདུག་ལབ་ཡིན་ན། ད་ལྟ་ཟ་ཁང་གི་བདག་པོ་འདི་ཨ་ནི་ཅོ་ཅོ་འོག་མ། Two Brothers ཟེར་བ། ཅོ་ཅོ་འོག་མ་གཉིས་ཅིག་རེད་ཤག་སུ་པ་ལབ་ཞིག་དང་གུ་ཝ་ལུ་ཐ་ར་ལབ་ཞིག་འདུག་ཁོ་གཉིས་གཉིས་ཀ་ལོ་ད་ལྟ་པུ་ཀེད་ལབ་ཞིག་འདུག་ར། ཐའི་ལེན་ནང་ལོགས་ལ་ཨ་ནི་འོ་འདི་ལ་བྲོས་ཤག་ད་གོ་ཝ་གི་ཉེན་རྟོག་པས་ག་རེ་ཟེར་འདུག་ལབ་ཡིན་ན། ཁོ་གཉིས་གཉིས་ཐའི་ལེན་ལ་བྲོས་ཕྱིན་པ་རེད་ཟེར། ཡིན་ནའི་ལས་ཐར་པ་བཏང་མེད་ཟེར་བ། ཁོ་རང་ཚོ་ལུང་པ་ནས་ལུང་པ་ཉེན་རྟོག་པ་དེ་ཚོ་འབྲེལ་བ་བྱས་བྱས་མི་རྩིས་སྤྲད་ཀྱི་འདི་ཅིག་ཡོད་རེད་ཟེར། ཁྲིམས་ཅིག་རེད་པ། ཨིན་ཊར་པོལ་ལབ་ཞིག་འདུག་འོ་འདི་འདྲས་བྱས་བྱས་ཡིན་ན། ད་ལྟ་མི་དེ་གཉིས་གཉིས་ཟ་ཁང་གི་སྦྱིན་བདག་དེ་གཉིས་གཉིས་ཀྱི་འགན་ཡོད་ཙང་ཁོ་གཉིས་གཉིས་འཛིན་བཟུང་བྱས་ཡིན་བྱས་བྱས་གསར་ཁང་ནང་གསལ་བསྒྲགས་བྱས་ཤག་མི་དེ་གཉིས་གཉིས་སྦྱིན་བདག་དེ་གཉིས་གཉིས་ ཁ་ཐུག་ཨ་ནི་གོ་བ་ནས་ཐའི་ལེན་ཕྱིན་འདུག་ལབ་ཕྱིན་མི་འདུག་ར། དང་པོ་ལྡི་ལི་ལ་ཕྱིན་ཤག་ལྡི་ལི་ལ་ཕྱིན་བྱས་ཡིན་ན་ལྡི་ལི་ནས་ཨ་ནི་ཐའི་ལེན་ལ་བྲོས་ཕྱིན་ཤག་ད་འདི་ལ་ག་རེ་ཟེར་གྱི་འདུག་ལབ་ཡིན་ན། ལྡི་ལི་གི་ཉེན་རྟོག་པ་དང་གོ་བ་གི་ཉེན་རྟོག་པས་ཁོ་གཉིས་གཉིས་རྐང་བཙུགས་ནས་ད་འགན་འཁྱེར་མཁན་མ་ཆོག་ཙང་མེ་ཤོར་མི་གྲོངས་འདི་བྱས་པ་ར། ད་འགན་འཁྲི་འདི་སྦྱིན་བདག་ལ་ཡོད་རེད་པ། འགན་འཁྲི་འཁྱེར་མཁན་མ་ཆོག་ཙང་ཨ་ནི་ཁོ་ཚོ་བྲོས་ཕྱིན་པ་རེད། འོ་འདི་ཨ་ནི་ཐར་པ་བཏང་གི་མེད་ལབ་བསྡད་ཤག་སྦྱིན་བདག་གཉིས་འདི་བྲོས་ཕྱིན་པ་རེད་པ་ཐའི་ལེན་ལ། འདི་ལ་མེ་ནེ་ཇར་ཟེར་བ་འགན་འཁྱེར་མཁན་མི་བཞི་འདུག་རེད་པ། མི་བཞི་དེ་ཚོ་ཚང་མ་ལོ་ཨ་ནི་གོ་བ་གི་ཉེན་རྟོག་པས་འཛིན་བཟུང་བྱས་པ་རེད། ད་ལྟའི་ཆ་ནས་ཟ་ཁང་གི་སྦྱིན་བདག་དེ་གཉིས་འཛིན་བཟུང་བྱས་ལ་གོ་བ་གི་ཉེན་རྟོག་པ་དང་ལྡི་ལི་གི་ཉེན་རྟོག་པས་ཐབས་ཤེས་བཏང་དང་བཏང་བཞིན་པ་རེད་ཤག་དེ་འདྲའི་གི་གནས་ཚུལ་ཞིག་འདུག་ཁ་སང་གོ་བ་གི་མེ་ཤོར་བ་དང་འབྲེལ་བའི། དེ་རིང་མཉམ་སྤྱོད་བྱེད་ཀྱི་གསར་འགྱུར་མཐའ་མ་དེ་ད་ལྟའི་ཆ་ནས་དགུན་དུས་ཀྱི་རྒྱ་གར་གྱི་ཨ་ནི་གྲོས་ཚོགས་འོག་མའི་གི་ཚོགས་འདུ་ཅིག་ཚོགས་བསྡད་ཤག་ཟེར་བ། ཚོགས་འདུ་དེ་ཚོགས་དུས་ཙམ་པ་ཡིན་ན་ཨ་ནི་དགུན་ཁའི་གི་དུས་ཚོད་སྤྱི་ཟླ་12པའི་ཚེས་1ནས་བྱས་ཨ་ནི་སྤྱི་ཟླ་12པའི་ཚེས་19འི་བར་ལ་ཨ་ནི་ཚོགས་འདུ་ཅིག་ཚོགས་བསྡད་ཤག་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ། ད་ལོའི་གི་དགུན་དུས་ཀྱི་གྲོས་ཚོགས་འདི་གི་ཚོགས་འདུ་འདིའི་ནང་ལ་ཁོང་ཚོའི་གི་ད་གྲོས་བསྡུར་བྱས་འདི་གོང་དུ་ཞུས་ཚར་ནང་བཞིན་GST ཟེར་བ་Good and Service Tax ཁྲལ་འདི་ག་ལ་ཨ་ནི་དམིགས་བསལ་གྱི་ད་ལྟ་ཐ་མག་དོ་ཐ་མག་དང་ཁ་ནང་ཟ་ཡ་དེ་ཚོའི་ག་ལ་ཨ་ནི་ཁྲལ་ཐོལ་པ་རྒྱག་ཡ་བྱུས་པ་འོང་འདི་ག་ལ་གྲོས་བསྡུར་བྱས་བསྡད་ཤག་དེ་ནས་གཉིས་པ་དེ་Health Security ཟེར་འདུག་ག་མི་མང་གི་ད་རྒྱ་གར་གྱི་མི་མང་གི་ཨ་ནི་བདེ་ཐང་ག་ལ་ཨ་ནི་ཁོང་ཚོས་སྐད་ཆ་ཅིག་བཤད་བསྡད་ཤག Economics ཟེར་འདུག་ག་དཔལ་འབྱོར་ཐོག་ལ་ཨ་ནི་ནུས་པ་བཏོན་བྱས་རེད་པ། ཡར་རྒྱས་བཏང་ཡ་བྱས་རེད་པ། མི་སེར་གྱི་འོང་དེ་ཚོའི་སྒང་ལ་གྲོས་བསྡུར་ཅིག་བྱས་བསྡད་ཤག་ཁོང་ཚོས་འདི་ག་ལ་ད་བིལ་ཟེར་བ་ཚོགས་འདུ་ཚོགས་ཡ་འདི་ག་ལ་ད་མང་པོ་ཞིག་འདུག་ར། རྩ་ཁྲིམས་མང་པོ་ཅིག་གསར་པ་བཟོས་བྱས་པ། Security Market Code Bill ལབ་ད་Manipur Goods and Service Tax ལབ་ད་ཨ་ནི་ཁྲལ་རྒྱབ་ཡ་ད་ཁྲིམས་འཆར་གསར་པ་མང་པོ་ཞིག་འདུག་ར། དེ་ནས་ཨ་ནི་National Highway ཟེར་བ་ལམ་ཁ་རྒྱ་ལམ་ཆེན་པོ་བཟོ་ཡ་ད་Corporate Law ཟེར་འདུག་ག་ཀམ་པ་ནི་བཟོ་ཚོང་ཁང་མང་པོ་ཞིག་ཡོད་ར། དེ་ཚོའི་ཁྲིམས་དང་ཨ་འདྲས་ཀྱི་ཁྲིམས་འཆར་གསར་པ་འདྲས་ག་མང་པོ་ཅིག་ག་ལ་སྐད་ཆ་བཤད་བསྡད་ཤག་ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་དེ་མཇུག་བསྡུས་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། གཟིམ་འཇག་སྤྲོ་པོ་གནང་གོ། ཞོགས་པ་བདེ་ལེགས།